བཅོམ་ལྡན་འདས་མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། བཻ་ཌཱུརྱའི་འོད་ལ་ཕྱག་འཚལ་ལོ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། རྒྱ་ཆེའི་གཟིགས་པ་པོ་ཡོངས་ལ་གུས་པ་སྨན་པ་སྟག་ར་ངོས་ནས་སླར་ཡང་འཚམས་འདྲི་སྐུ་ཁམས་བཟང་ཞུ་ཡ་ཡིན། ཨ་ནི་ཐོག་མར་ད་དེ་རིང་གི་བརྙན་ཐུང་འདི་ཧང་སང་ཡག་གི་གལ་ཆེན་པོ་ཞིག་ཡིན་རེད་བ། ད་འདི་བརྙན་ཐུང་འདི་ཅིག་དགོངས་པ་ཡག་པོ་ཅིག་བཞེས་མཁན་ཅིག་ཡིན་པ་ཡིན་ན། མི་ཚེ་ནས་མི་ཚེ་མི་རབས་ནས་མི་རབས་དུ་ཕན་ཐོགས་ཡོད་པ་ཅིག་རེད། དེ་འདྲ་སོང་ཙང་རྣམ་པ་ཚོ་ཡིན་གཅིག་མིན་གཅིག་འདི་གང་མང་མང་ཅིག་བརྒྱུད་སྐུར་གནང་ཐུབ་པ་གནང་རོགས་གནང་། ཅིག་བོད་ཕྱི་ནང་ག་པར་ཡིན་པ་ཡིན་ནའི། ད་དེ་རིང་གི་བཤད་ཡག་འདི་ག་རེ་ཡིན་ཞུས་པ་ཡིན་ན། ད་ང་རང་གི་ཉམས་མྱོང་ནང་ལོགས་ལ་གཙོ་བོ་ད་ང་ཚོ་དགོན་སྡེ་གྲྭ་ཚང་ཁག་ནང་ལོགས་ལ་ཨ་ནི་ཅིག་དཔེ་ཆ་ཁྲིད་གནང་མཁན། དཔེ་ཁྲིད་གནང་མཁན་རེད་བ། ད་ག་ནང་བཞིན་ང་ཚོ་སློབ་གྲྭ་ཁག་གི་རྒན་ལགས་རྣམ་པ། ཁོ་རང་ཚོ་དང་འབྲེལ་བའི་ཁོ་རང་ཚོ་གི་ཅིག་མི་ཚེའི་སྐུ་གཟུགས་ཀྱི་འཕྲོད་བསྟེན་དང་འབྲེལ་བའི་གནད་དོན་གལ་ཆེན་པོ་ཞིག་ཡིན། འདི་ལ་རྣམ་པ་ཚོས་དགོངས་པ་ཡག་པོ་བཞེས་ནས་ཨ་ནི་ཅིག་གསན་དང་རེད་བ། འདི་བརྒྱ་ཆ་100་ནས་100་དངོས་ཡོད་གནས་ཚུལ་ཆགས་ཀྱི་ཡོད་རེད། དེ་འདྲ་སོང་ཙང་། ད་ག་རེ་ཆགས་ཀྱི་ཡོད་རེད། ད་ང་རང་ཚོ་གི་ད་ལྟ་བར་དུ་སྤྱི་ཚོགས་ནང་ལོགས་ལ་ལྷག་པར་དུ་ད་དགོན་སྡེ་ཁག་ནང་ལོགས་ལ་ང་ཚོ་གི་དཔེ་ཁྲིད་དགེ་རྒན་ཚོ་ཧང་སང་ཡག་གི་གལ་ཆེན་པོ་རེད། ཨ་ནི་དཔེ་ཁྲིད་དགེ་རྒན་ཚོ་དཔེ་ཁྲིད་གནང་དགུང་ལོ་ཆུང་ཆུང་དུས་ཙང་ད་དགེ་བཤེས་ལྷ་རམས་པ་དཔེ་ཁྲིད་གནང་མཁན་དགུང་ལོ་ཆུང་ཆུང་ཞེ་པོ་མང་པོ་འདུག་བ། ད་ཁོང་ཚོ་ད་ལྟའི་དུས་ཚོད་དེ་ནས་སྐུ་གཟུགས་ལ་ཐུགས་སྣང་གནང་བ་རེད། རེད་བ། དེ་འདྲ་སོང་ཙང་ད་ཅིག་ལོ་20་30་གདན་ས་ཁང་ལ་སྐུ་ལས་བསྐྱོན། ཨ་ནི། ད་ཅིག་འབྲས་བུ་དུ་མ་སོན་ནས་ཁོ་མེ་ཏོག་དུ་མ་སོན་ནས་མ། སྨིན་པའི་དུས་ཚོད་ཟེར་ནའི་རེད། བཞད་པའི་དུས་ཚོད་ཟེར་ནའི་རེད། འབྲས་བུ་སྟོན་པའི་དུས་ཚོད་འདི་ལ། ཨ་ནི་སྐུ་གཟུགས་ལ་འཕྲོད་བསྟེན་གནང་མ་ཐུབ་པ་ཡིན་ན། ཨ་ནི་འདི་ལས་ཕམ་ཁ་ཆེ་ཅིག་རྩ་བ་རང་ཡོད་མ་རེད། ད་འདི་ང་ཚོ་རྒན་ལགས་ཚོ་ཡིན་ནའི་རེད། རྒན་ལགས་ཚོ་རྦད་དེ་སློབ་གྲྭ་མང་པོ་ཞེ་པོ་ཅིག་འགྲིམས། ཨ་ནི་དགེ་རྒན་ཆགས། ཨ་ནི་དགེ་རྒན་གྱི་ཉམས་མྱོང་དགའ་རབ་ཡག་པོ་ཆགས་ཡོང་དུས་ད་ནི་ཨ་ནི། ཅིག་སྤྱོད་ལམ་བསྟེན་སྟངས་ཐོག་ནས་མ་འགྲིག་པ་ཡིན་ན། ད་སྤྱོད་ལམ་བསྟེན་སྟངས་འདི་རྒན་ལགས་ཁོ་རང་ཚོ་སྒེར་གྱི་རང་གི་ཡིན་མ་རེད། ད་ག་ནང་བཞིན་དཔེ་ཁྲིད་དགེ་རྒན་ཡིན་ནའི་རེད། དགོན་སྡེ་ཁག་གི་བླ་སྤྲུལ་ཚོ་ཡིན་པ་ཡིན་ནའི་རེད། མང་པོ་ཅིག་ནི་ཏུའུ་བལྟས་པ་ཡིན་ན་ཁོ་ཁྲིམས་ཀྱི་རྣམ་པ་ལྟ་བུ་ཅིག་ལ་ངས་མཐོང་བསྡད་ཀྱི་འདུག་ད་དེ་གལ་སྲིད་ཁྲིམས་ཡིན་པ་ཡིན་ན། ང་རང་ཚོ་སྒང་ལ་བསྡད་མཁན་ཚོ་གིས་ཡིན་གཅིག་མིན་གཅིག་དེའི་ཁྲིམས་དེ་འགྱུར་བ་བཏང་དགོས་རེད། མ་བཏང་ཡིན་ན་ཡོང་ཡ་ཡོད་མ་རེད། ང་ཚོའི་ཨ་ནི་ཅིག་མི་རིགས་ཀྱི་རིག་གཞུང་ཨ་ནི་སྤེལ་མཁན་གྱི་ད་ཅིག་ཆུ་མགོ་གངས་ལ་ཐུག་པ་ནང་བཞིན་གངས་ལྟ་བུ་དེ་མེད་པ་ཆགས་ཀྱི་ཡོད་རེད། དེ་འདྲ་སོང་ཙང་སློབ་སྦྱོང་བྱས་ཚར་ནས་འབྲས་བུ་སྟོན་ཐུབ་མཁན་གྱི་གང་ཟག་དེ་ཚོ་གློ་བུར་དུ་ནད་ན་ཚས་མནར་ནས་དཀའ་ངལ་འཕྲད་པ་ཡིན། ད་འདི་ལས་ཕངས་པ་ཅིག་རྩ་བ་རང་ནས་ཡོད་མ་རེད། འདི་ང་ཚོ་ཚང་མས་མཁྱེན་གྱི་ཡོད་རེད། དེ་འདྲ་སོང་ཙང་ད་ང་ཚོ་དགོན་སྡེ་གྲྭ་ཚང་ཁག་གི་དཔེ་ཁྲིད་གནང་མཁན་དང་རྒྱུན་དུ་བཞུགས་བསྡད་མཁན་ཚོ་གིས་ཐུགས་སྣང་ག་རེ་གནང་དགོས་རེད། དཔེར་ན་དཔེ་ཁྲིད་གནང་མཁན་ཅིག་ལ་ཆ་བཞག་པ་ཡིན་ན། ད་ངའི་གོ་ཐོས་ལ་མང་པོ་ཅིག་ལ་འདི་འདྲ་ཡིན་ས་རེད། ངས་སྐད་ཆ་དྲིས་ཀྱི་ཡོད་ར། ད་མང་ཆེ་གྲྭ་བཙུན་ནང་ལ་སྐེད་པ་ན་མཁན་མང་པོ་ཞེ་པོ་ཅིག་དེ་ཨ་ནི་ལུས་སྨད་ལ་གྲང་ཤི་འདུག་གསུང་མཁན་མང་པོ་ཞེ་པོ་ཅིག་ཡོང་གི་འདུག་འདི་གི་ཐོག་ལ་ངས་ཉམས་ཞིབ་བྱས་ཡོང་དུས་ད་ནི། གཅིག་ནས་རྒྱུན་དུ་ཨ་ནི་ཅིག་གྲྭ་བཙུན་ཁག་གི་འཚོ་བའི་ནང་ལོགས་ལ་ད་ཆུ་ཚོད་ཉིན་ཞག་གཅིག་གི་ཆུ་ཚོད་12་ནང་ལ་བཞག་པ་ཡིན་ན། ཨ་ནི་ཆུ་ཚོད་ཕལ་ཆེར་10་ཙམ་ཅིག་མང་ང་བསྡད་ཡག་རེད། ཚོགས་ལ་ཡིན་ནའི་བསྡད་ཡག་ཆུ་ཚོད་གཉིས་གསུམ་བསྡད་ཡག་དཔེ་ཁྲིད་ལ་ཡིན་ནའི་ཆུ་ཚོད་གཅིག་གཉིས་བསྡད་ཡག་ཨ་ནི་སོ་སོ་ཤག་ལ་ཡིན་པ་ཡིན་ནའི་དཔེ་ཀློག་བྱས་ནས་ཆུ་ཚོད་གཅིག་གཉིས་དཔེ་ཀློག་བྱས་ནས་བསྡད་ཡག་དགོང་དག་ཆོས་ར་ཞོགས་ཀས་ཆོས་ར་ལ་ཡིན་ནའི་ད་ག་ནང་བཞིན་བསྡད་ཡག་དེ་འདྲ་སོང་ཙང་ཨ་ནི་བསྡད་ཡག་དེ་མང་དྲགས་པའི་དབང་གིས་དཀའ་ངལ་ཅིག་འཕྲད་ཀྱི་ཡོད་རེད། འདི་ཚོ་ཡིན་གཅིག་མིན་གཅིག་ང་ཚོ་སྤྱི་ཡོངས་ནས་ཅིག་ཕར་འདི་ལ་ཕར་གུ་ཡངས་བྱེད་ཡག་བརྗོད་པ་ཡིན་ན་གནང་དགོས་ཡག་དེ་གལ་ཆེན་པོ་རེད། ཨ་ནི། ད་འདི་གཅིག་རེད། དཔེ་ཁྲིད་དགེ་རྒན་ཚོ། དཔེ་དེ་ཉི་མ་གཅིག་ལ་དཔེ་ཁྲིད་ཕལ་ཆེར་ཐེངས་གསུམ་བཞི་གནང་གི་ཡོད་རེད། གནང་དུས་ད་ནི་དཔེ་ཁྲིད་གཅིག་ཆུ་ཚོད་གཅིག་ཚོགས་པའི་གཞུག་གུ་ལ་དེ་མ་ཉིད་དུ་ཡང་བསྐྱར་གཅིག་ཡར་འཛུལ་འགྲོ་གི་འདུག་བ། ད་འདི་ཧང་སང་ཡག་གི་ནོར་འཁྲུལ་ཆེན་པོ་རེད། དཔེ་ཁྲིད་དགེ་རྒན་ལ་གོ་སྐབས་གཟུགས་པོ་སྐུ་གཟུགས་ཡག་པོ་ཆགས་ཡག་ལ། སྐུ་གཟུགས་ཁོང་ལ་ནད་ན་ཚ་མ་ཡོང་ཡག་ལ། ཨ་ནི་དགེ་ཕྲུག་ཚང་མས་བརྟན་བཞུགས་ཕུལ་གི་ཡོད་རེད། ཅིག་ག་རེ་ཡིན་ནའི་མང་པོ་ཞེ་པོ་བྱ་བ་བྱེད་དགོས་རེད་བ། དོན་དམ་པར་ཁོང་གིས་དཔེ་ཁྲིད་གནང་བའི་བརྒྱུད་རིམ་ནང་ལོགས་ལ་དཔེ་ཁྲིད་གནང་བའི་ད་ཅིག་ བྱ་བ་སྤྱོད་ལམ་འདི། ཆུ་ཚོད་1་དཔེ་ཁྲིད་གནང་གི་ཡོད་ན། ཆུ་ཚོད་1་གི་གཞུག་གུ་ལ་ཉུང་མཐའ་ལ་སྐར་མ་10་ཁོང་ལ་ངལ་གསོ་གསོ་ཡག་དགོས་ཀྱི་ཡོད་རེད། ཅིག་ཁོ་རང་དཔེ་ཁྲིད་རྒན་ལགས་ཁོ་རང་ཅིག་ལྡུམ་རའི་ནང་ལ་ཡར་ཙམ་ཕེབས་ཡག་དང་ཨ་ནི་ཆབ་གསང་གནང་དགོས་ཡག་དང་ག་རེ་ཡིན་ནའི་གནང་དགོས་ཡག་འདི་ཡིན་གཅིག་མིན་གཅིག་ཚང་མ་ལ་ངེས་པར་དུ་དགོས་ཀྱི་ཡོད་རེད། འདི་མ་བྱུང་བ་བྱས་ཆུ་ཚོད་1་གཞུག་ལ་ལམ་སང་ཆུ་ཚོད་1་གི་དཔེ་ཁྲིད་གཉིས་པ་དེ་ཚོགས་སོང་ན། ཨ་ནི་གཅིན་པ་ཡང་བཀག་བཞག་ཆབ་གསང་བཀག་བཞག་འགྲོ་སོང་ན། དགེ་རྒན་ཁག་ཅིག་ཡང་ངོ་ཚ་སྨིན་པོ་འདུག་ཨ། ཨ་ནི་བཀག་བཞག་ཨ་ནི་ཁྲག་ཤེད་ཀྱི་ན་ཚ་གཅིན་སྙིའི་ན་ཚ་མཁལ་མ་འཕྲོ་བརླག་ཕྱིན་བཞག་ཟེར་ཡག་གི་གནད་དོན་མང་པོ་ཅིག་འདི་འདྲས་གསུང་གི་ཡོད་རེད། ད་ག་ནང་བཞིན་སྐེད་པ། རྗེས་ལ་པུས་མོ་འགུལ་སྐྱོད་རྒྱག་ཡ་མི་མགྱོགས། སྐེད་པ་འགུལ་སྐྱོད་རྒྱག་ཡ་མི་མགྱོགས། ད་ཨིན་ཇི་ཡིན་ན་lumbar spondylitis་ཟེར་བསྡད་ཀྱི་འདུག་ང་རང་ཚོ་ཡིན་ན་མཁལ་རྩ་བྲལ་བ་མཁལ་འགྲམས། ད་བོད་ལ་ཡིན་ན་མཁལ་མ་ལ་རུས་ཁོག་བར་དུ་ལ་རྩ་ཤ་སྐྱེས་ཤག་ཟེར་ཡག་རུས་ཁོག་སྐྱེས་ཤག་ཟེར་ཡག་གི་ན་ཚ་འདི། ད་འདི་འདྲས་སུ་འགོ་བརྩམས་དགོས་པ་རེད། དེ་འདྲ་སོང་ཙང་དཔེ་ཁྲིད་དགེ་རྒན་ཚོ་ལ་ང་རང་ཚོ་གི་དགོན་སྡེ་གྲྭ་ཚང་གི་ད་འཛིན་སྐྱོང་ངོས་ནས་ཡིན་ནའི་རེད། ཁམས་ཚན་སོ་སོའི་ངོས་ནས་ཡིན་ནའི་རེད། ལྷག་པར་དུ་དགེ་ཕྲུག་སོ་སོས་འགན་འཁྱེར་དགོས་ཀྱི་ཡོད་རེད། ཨ་ནི་དཔེ་ཁྲིད་གནང་བའི་སྐབས་ལ་སྐར་མ་10་ཉུང་མཐའ་ལ་ངལ་གསོ་བཞག་དགོས་ཡ་དང་ཁོ་རང་གསོལ་ཇ་མཆོད་དགོས་ཡ་ཡོད་ནའི་བག་སེང་གནང་དགོས་ཡ་སེམས་ལྷོད་ལྷོད་བཞག་དགོས་ཡ། གཅིག་གཅིག་བཤད་བཤད་གཉིས་ཀྱི་ཀླད་པ་ཚ་པོ་ཆགས་ཀྱི་རེད། མ་མང་མགོ་འཁོར་གསུངས་པ་རླུང་གི་རྟགས་རླུང་སློང་བའི་རྐྱེན་གྱི་རྟགས་གཅིག་འདི་རེད། སྐད་ཆ་བཤད་ཡག་མང་དྲགས་ན་རླུང་ལ་རླུང་འཕར་གྱི་རེད། རླུང་འཕེལ་གྱི་རེད་གསུངས་པ། རླུང་འཕེལ་ཟེར་དུས་གཟུགས་པོ་སྤྱི་ཡོངས་ཀྱི་སྒང་ལ་རླུང་འཕེལ་གྱི་རེད་གསུངས་པ་འདི་ཁོང་ཁྲོ་ཚ་པོ་ཆགས་ཀྱི་རེད་དང་གཅིག་འདི་ཆགས་ཀྱི་རེད་ཟེར་གྱི་ཡོད་མ་རེད། གཟུགས་པོའི་ནང་ལོགས་ཀྱི་དོན་ལྔ་སྣོད་དྲུག་གི་རྒྱུན་ལྡན་གྱི་རླུང་གི་ཚད་གཞི་འདི་ལས་ཁོ་འཕེལ་གྱི་རེད། མ་འོངས་པ་ལ་མི་འདི་ལ་རླུང་གི་ན་ཚ་དང་ན་ཚ་འདྲ་མི་འདྲ་ཡོང་ཡག་གི་ཉེན་ཁ་ཡོད་རེད་གསུངས་པ་རེད། འོ་དེ་འདི་འདྲ་སོང་ཙང་དཔེ་ཁྲིད་དགེ་རྒན་ཚོ་ལ་ཆུ་ཚོད་1་དཔེ་ཁྲིད་གནང་གི་ཡོད་པ་ཡིན་ན་ཆུ་ཚོད་1་ནས་སྐར་མ་10་ངེས་པར་དུ་བར་གསེང་ཡར་མར་བཞེངས་བཞེངས་ནས་ཅིག་ཆབ་གསང་གནང་དགོས་ཡ་ཡོད་ནའི་རེད། ག་རེ་གནང་དགོས་ཡ་ཡོད་ནའི་འདི་གནང་དགོས་ཡ་བཟོ་དགོས་ཡ་དེ་དགེ་ཕྲུག་ཚོ་གི་ལས་འགན་རེད། འོ་དེ་གཅིག་ཞུ་ཡ་ཡིན། གཉིས་པ་དེ་ད་ང་ཚོ་གི་སློབ་གྲྭ་ཁག་གི་རྒན་ལགས་ཚོ་རེད་པ། ད་སློབ་གྲྭ་ཁག་གི་ང་རང་ཚོ་བོད་པའི་སྤྱི་ཚོགས་ཀྱི་རྒན་ལགས་ཚོ་ལ་ཕལ་ཆེར་འདི་འདྲའི་གི་ཁྲིམས་སྒྲིག་གཞི་ཡོད་ཀྱི་མ་རེད་བསམ་གྱི་འདུག་ཡོད་པ་ཡིན་ན་འདི་རྩ་བ་ནས་ནོར་བ་རེད། རྒན་ལགས་ཚོ་ཞབས་བཀྱག་སྒང་ལ་བཞུགས་ནས་སློབ་ཁྲིད་གནང་དགོས་ཀྱི་ཡོད་ནའི་རེད། ལངས་ནས་སློབ་ཁྲིད་གནང་དགོས་ཀྱི་ཡོད་ནའི་རེད། འདི་རྒན་ལགས་ཚོ་རང་ལ་རང་དབང་ཕུལ་དགོས་ཀྱི་ཡོད་རེད། རྒྱ་གར་གྱི་གཞུང་གི་སློབ་གྲྭ་ཁག་ཅིག་ལ་འདི་འདུག་ལངས་ན་མ་གཏོགས་སློབ་ཁྲིད་བྱེད་ཆོག་གི་མ་རེད་ཟེར་ཞིག་འདུག་ད་དགེ་རྒན་གཅིག་གཉིས་ཀྱིས་སྤྱོད་ལམ་སྡུག་ཅག་བྱས་པའི་ཉེར་ལེན་ལ་བརྟེན་ནས་དགེ་རྒན་ཚང་མ་ལ་དེ་འདྲ་བའི་ཉེས་པ་བཏང་སོང་ན་རྩ་བ་རང་ནས་འགྲིག་གི་ཡོད་མ་རེད། རྒན་ལགས་ཚོ་བཞེངས་བཞེངས་བསྡད་སོང་ན་དམིགས་བསལ་གྱི་དགེ་རྒན་བུད་མེད་ཚོ་ལ། མ་འོངས་པ་ལ་ཨིན་ཇིའི་སྐད་ཡིན་ན་varicose vein ལབ་འདུག་ང་རང་ཚོ་ཡིན་ན་རྐང་པ་དང་ཀླད་ཤའི་དང་ཉབ་རིའི་སྒང་དེ་ན་རྩ་ཆུ་ཆུ་ཆགས་ཀྱི་འདུག་འདི་འདྲའི་ཆགས་ཡག་གི་ཉེན་ཁ་ཡོད་རེད། ན་ཚ་འདི་བཟོ་ཐུབ་ཀྱི་མ་རེད། རྩ་བ་རང་ནས་ད་ལྟ་བར་དུ་བཟོ་ཐུབ་མཁན་ཅིག་ཡོད་མ་རེད། ད་ག་ནང་བཞིན་ཁྲག་ཤེད་འཕེལ་ཡག་གི་ཉེན་ཁ་ཡོད་རེད། རྒན་ལགས་བུད་མེད་ཚོ་པུས་མོ་དང་སྐེད་པ་ན་མཁན་དེ་རྒན་ལགས་བུད་མེད་ཚོ་ལ་མང་ང་ཡོད་རེད། དེ་འདྲ་བའི་གྲུམ་བུ་ན་ཚ་ཟེར་གི་རེད་པ། དེ་འདྲའི་རིགས་དེ་ཡོང་ང་ཡོད། དེ་འདྲ་སོང་ཙང་རྒན་ལགས་ཚོ་ཡིན་ནའི་བསྡད་ཀྱི་མ་བསྡད་ནའི་གནོད་ཀྱི་རེད། ལངས་ཀྱི་མ་ལངས་ནའི་གནོད་ཀྱི་རེད། གང་ལྟར་སྐར་མ་5་ཅིག་ཡང་ཡར་མར་འགྲོ་ནས་བསླབ་ཡག་དང་སྐར་མ་10་15་ཅིག་ཡང་མར་བསྡད་ནས་བསླབ་ཡག་ད་དེ་སོ་སོའི་སྐབས་བབ་ཀྱི་གནས་ལུགས་དེ་སློབ་ཚན་ཁྲིད་སྟངས་རྒན་ལགས་སོ་སོ་གི་མི་རྣམ་དཔྱོད་མི་འདྲ་མི་འདྲ་ཡོད་ཚུལ་འདི་ལ་བཞག་འདི་བསྡད་ཡག་དང་བཞེངས་ཡག་གཉིས་རྒན་ལགས་ཚོ་རང་ལ་རང་དབང་རང་ཕུལ་དགོས་ཀྱི་ཡོད་རེད། གལ་སྲིད་འདི་འདྲས་མེད་པ་ཡིན་ན་ང་ཚོའི་རྒན་ལགས་གཅིག་གཉིས་ཀྱི་སློབ་སྦྱོང་ཉམས་མྱོང་ཡག་པོ་ཡོད་མཁན་གཅིག་གཉིས་མེད་པ་ཆགས་སོང་ན་སློབ་གྲྭ་དེ་ལས་གྱོང་གུན་ཆེན་པོ་རེད། མི་རིགས་ཅིག་ལས་གྱོང་གུན་ཆེན་པོ་རེད། རིག་གཞུང་ཅིག་ལ་དེ་བས་ཀྱང་གྱོང་གུན་ཆེན་པོ་ཆགས་ཡོད་རེད། སློབ་ཕྲུག་དེ་གྱད་ལ་དེ་བས་ཀྱང་གྱོང་གུན་ཆེ་བ་རེད། འོ་དེ་རེད། དེ་འདྲ་སོང་ཙང་གནད་དོན་འདི་ད་ང་ཚོ་ལ་དགེ་རྒན་ཟེར་ང་ཚོས་རྩ་བའི་བླ་མ་བརྩི་གི་ཡོད་རེད་པ། བརྩི་གི་ཡོད་ན་རྩ་བའི་བླ་མའི་འཕྲོད་བསྟེན་ཡག་པོ་ཡོང་ཡག་འདི་བརྟན་བཞུགས་ཕུལ་གཉིས་ཕུལ་གསུམ་ཕུལ་བྱེད་ཡག་འདི་ཅི་རྩ་བའི་ད་གལ་ཆེན་པོ་ཡིན་གི་དེ་དེ་ལས་གལ་ཆེ་དེ་རྩ་བའི་བླ་མའི་རྒྱུན་དུ་སྐུ་གཟུགས་ལ་ཐུགས་ཅག་གནང་དགོས་ཡག་འདི་ང་ཚོ་སྤྱི་ཡོངས་ཀྱི་ལས་འགན་རེད། ད་ག་ནང་བཞིན་ང་རང་ཚོ་ནམ་རྒྱུན་དུ་ད་གསུང་ཆོས་གནང་བསྡད་མཁན་ཚོ་ཡིན་ནའི་རེད། ད་ཅིག་རྒྱུན་རིང་པོ་ཞེ་པོ་ཅིག་གསུང་ཆོས་གནང་ནས་བཞུགས་གཡས་གཡོན་ནས་རླུང་འཁོར་སྤར་བསྡད་པ་ཡིན་ན་དེའི་རིགས་འདི་ལ་སྐེད་པ་དཀའ་ངལ་འཕྲད་ཡག་པུས་མོ་ལ་དཀའ་ངལ་འཕྲད་ཡག་འདི་རིམ་པས་སླེབས་ཡོང་གི་རེད། དེ་འདྲ་སོང་ཙང་རབ་བྱུང་རབ་ལ་བྱོན་པ་ཡིན་ན་གསུང་ཆོས་དེ་ཚོ་ད་ཅིག་གང་ཉུང་ཉུང་བར་གསེང་བར་གསེང་འོ་དེ་འདྲའི་བཞུགས་དགོས་ཡག་དེ་གནང་དགོས་ཡག་དེ་གལ་ཆེན་པོ་ཞེ་པོ་ཅིག་རེད། འདི་གཅིག་ཆགས་བསྡད་ཡོད་རེད་པ། ད་སླར་ཡང་ད་ངས་ཇི་ལྟར་ནམ་རྒྱུན་དུ་ང་རང་ཚོ་སྤྱི་ཚོགས་ནང་ལོགས་ཀྱི་འཕྲོད་བསྟེན་སྐོར་ལ་དོ་སྣང་ཞུ་བྱས་ནས་ལམ་སྟོན་ཞུས་བསྡད་ཀྱི་ཡོད་རེད་པ། ལམ་ད་ག་གཅིག་བཤད་བཞག་གི་མེད། ཉམས་མྱོང་། གནས་ལུགས། རྒྱུ་མཚན་ཚང་མ་ལ་བསམ་བཏང་ནས་བཤད་ཀྱི་ཡོད། དེ་སོང་ཙང་ད་དགོན་སྡེ་ཁག་དགོན་སྡེ་གྲྭ་ཚང་ཁག་དཔལ་འབྱོར་ཡག་པོ་ཡོད་རེད། ད་བརྒྱ་ཆ་དགོན་སྡེ་གྲྭ་ཚང་ཁག་བརྒྱ་ཆ་95དཔལ་འབྱོར་ཡག་པོ་ཡོད་རེད། ད་རེ་ད་རེ་ཟུང་དཀའ་ངལ་ཡོད་ཀྱི་རེད། ད་དགོན་སྡེ་གྲྭ་ཚང་ཁག་གི་ཁང་ཚན་ཡིན་ནའི་རེད། གྲྭ་ཚང་ཡིན་ནའི་རེད། བླ་སྤྱི་ཡིན་ནའི་རེད། ད་ཚོགས་ཀྱི་ཚོགས་ཁང་གི་འདུ་ཁང་གི་ཞལ་ལག་དེ་ཚང་མ་རྡོ་བཏིང་གི་འདུག་རྡོ་ཀ་མ་རུ་གོང་ཆེན་པོ་དེ་འདྲས། འདི་རྩ་བ་ནས་བཏིང་ན་འཇོམས། བཏིང་ཚར་བ་དེ་ཚར་བ་རེད། ད་མ་འོངས་པ་ལ་ལས་འཆར་ཡོད་པ་ཡིན་ན། ཨེ་ནི་འདིའི་རིགས་འདི་ལ་ག་རེ་གནང་དགོས་རེད་ལབ་ཡིན་ན། ཤིང་འདིང་ཤིང་། པང་ལེབ་ཀྱི་པང་ལྕགས་ཟེར་བ། ད་འདི་སྐུ་ཞབས་ཚོ་ལ་སྐུ་གཟུགས་ལ་དཔེ་མི་སྲིད་པའི་ཕན་པོ་ཡོད་གནོད་ཡོད་མ་རེད། རྡོ་འདི་བཏིང་སོང་ན། ཨེ་ནི་རྡོ་འདིའི་སྒང་ལ་གདན་ཅིག་བཞག་གདན་འདི་ལོ་མང་པོ་བཞག་ཤེས་རེད་བ། གདན་འདི་མཁྲེགས་པོ་ཆགས་རེད། གདན་འདི་གི་རྡོ་གི་དྲོད་ཀྱི་གྲང་མོའི་གི་ངར་འདི་བཀག་ཐུབ་མ་རེད། དེ་ནས་སོང་ནས་ནི་སྐུ་ཞབས་ཚོ་ལ་དཀའ་ངལ་འཕྲད་ཡོང་གི་རེད། དེ་འདྲ་སོང་ཙང་རྣམ་པ་ཚོས་དགོན་སྡེ་གྲྭ་ཚང་གསར་པ་གསར་བཞེངས་གནང་མཁན་ཡོད་པ་ཡིན་ན། རྡོ་བཏིང་ཡག་གི་འཆར་གཞི་ཡོད་པ་དེ་འདྲས་ནི་འཆར་གཞི་ཕར་མེད་པ་བཟོས། འདིའི་སྒང་ལ་ཤིང་བཏིང་ན་པང་ལྕགས། ད་འདི་ལས་ཕན་པ་ཅིག་རྩ་བ་རང་ནས་ཡོད་མ་རེད། འདི་གི་དགོན་པ་ལ་བལྟས་པ་ཡིན་ནའི་སྙིང་རྗེ་པོ། མཆོད་མཇལ་ཡོང་མཁན་ཚོ་ལ་མ་གནོད་པ། ལྷག་པར་དུ་འདིའི་ནང་ལ་བཞུགས་བསྡད་མཁན་གྱི་སངས་རྒྱས་ཀྱི་བསྟན་པ་སྲུང་སྐྱོབ་བྱེད་བསྡད་མཁན་གྱི་རབ་བྱུང་པ་དེ་དག་གི་སྐུ་གཟུགས་ལ་ཧ་ཅང་གི་ཕན་ཐོགས་ཆེན་པོ་ཡོད་པ་ཅིག་རེད། དེ་འདྲ་སོང་ཙང་ཨ་ནི་འདི་རྣམ་པ་ཚོས་ཡིན་གཅིག་མིན་གཅིག་ཨ་ནི་གང་མང་མང་ཅིག་བརྒྱུད་སྐུལ་གནང་རོགས་གནང་། འོ་དེ་འདྲ་ཅིག་ཡིན། དེ་འདྲ་སོང་ཙང་རྣམ་པ་ཚོས་འདི་ལག་ལེན་གནང་ཐུབ་པ་ཅིག་གནང་རོགས་གནང་ཞུ་ཡ་ཡིན།